འདུལ་བའི་འགྲོ་སྟངས་དེ་ཡག་པོ་འདུག་ག། མ་གསོལ་བར་མི་བྱའོ། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཚུར་ཨེ་ནི་ཆོས་བཤད་རོགས་བྱེད། འགྲེལ་བཤད་རྒྱབ་རོགས་བྱེད་ཟེར་ནས་ལབ་མཁན་ཅིག་མ་བྱུང་བར་དུ་ཕར་ཨུ་ཚུགས་བརྒྱབ་ནས་ཁྱོད་ར་ཉོན་ཨ། མིས་མ་ཉན་ནས་ཨེ་ནི་སྒུག་ཐུབ་ན་སྐུ་མཁྱེན་སྐུ་མཁྱེན་ངའི་ཆོས་འདི་ཉན་རོགས་བྱེད་ཟེར་ལབ་ཡ་དེ་འདྲས་མ་རེད་ད། སངས་རྒྱས་པའི་ཆོས་ཟེར་ཡ་དེ་ཚུར་རེ་འདུན་བྱས། རེ་འདུན་བྱས་སོང་ནས་སྔོན་ལ་ང་དེ་འདྲ་ཤེས་ཀྱི་མེད། ཏོག་ཙམ་བཞག་བརྟག་དཔྱད་བྱས། ད་དེ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དོན་གཉེར་རེད་འདུག་རེད་མི་འདུག་ག། ཆོས་དོན་གཉེར་རེད་འདུག་ག། མིང་དོན་གཉེར་རེད་འདུག་ག། འཚོ་བ་དོན་གཉེར་རེད་འདུག་ག། བརྟག་དཔྱད་བྱས། དངོས་གནས་དྲང་གནས་ཀྱི་ཆོས་དོན་གཉེར་ཡིན་པ་ཞིག་མཐོང་སོང་ན་ཨེ་ནི་བཤད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་སྣོད་དང་ལྡན་པའི་གདུལ་བྱ་ལ་ཆོས་བཤད་ན་ཕན་གྱི་རེད། སྣོད་དང་མི་ལྡན་པ་ལ་ཨེ་ནི་བློ་སྦྱང་མ་བྱས་སེམས་ཅན་ལ་སྟོང་པ་ཉིད་ནི་བསྟན་པ་དང་ཟེར་ནས་ཉེས་པ་གསུངས་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དཔེ་མ་སྲིད་པའི་ཡག་པོ་རེད་ཤག། གང་ལྟར་མི་ལ་རང་དབང་ཆ་ཚང་སྤྲད་པ་རེད། ང་ནང་པ་ཡིན། ང་བླ་མ་ཡིན། ཁྱོད་དེ་ཉན་དགོས་རེད། ཁྱོད་ནི་བཤད་ཀྱི་མེད་པ། རེད་བ། འོ་དེ་འདྲ་རེད།